ཆ་མཚོན་པ་ཡིན་ན། སྐད་འཕྲིན་དེའི་ནང་ལ་ཆ་ཤས་ལེན་པ་ཐེངས་དང་པོ་འདྲ་བོ་ཅིག་ཡིན། ད་ད་ལྟའི་ཆ་ལ་རྒྱ་གར་ལུང་པར་ཆུ་ཚོད་6་དང་སྐར་མ་41་རེད་ཤག་ད་གོང་ནས་མ་རྣམ་པ་ཚོ་གིས་གསུང་བའི་བརྒྱུད་རིམ་ནང་ལ་ཡ་དྲ་གྲོགས་བཟང་པོ་ལྕོག་རི་ལགས་ནས་བཀའ་འདྲི་གནང་ཤག་དེའི་ཐོག་ལ་བསམ་ཚུལ་མདོར་བསྡུས་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། དེ་ཡང་ག་འདྲ་རེད་ཞུ་བ་ཡིན་ན། ད་ལྷག་བསམ་དང་སྙིང་སྟོབས་ཅན་གྱི་དངོས་གནས་དྲང་གནས་རྡོ་རྗེ་རྒྱལ་མཚན་ལགས་ནས། བསྟན་པ་ཆབ་སྲིད་དོན་ལ་སྐུ་ལས་མང་པོ་ཞིག་བསྐྱོན་གནང་གི་འདུག་ཨ་ནི་དེ་ལ་རྒྱབ་སྐྱོར་གནང་གི་མི་འདུག་ཟེར་གསུངས་ཤག་ཨ་ནི་རྒྱབ་སྐྱོར་གནང་མི་དགོས་པའི་རྒྱུ་མཚན། ཁུངས་དང་དགོས་པ་རྒྱུ་མཚན་དེ་ག་རེ་ཡིན་ན་ཧ་གོ་གི་མི་འདུག་དེ་རྣམ་པ་ཚོ་ནས་ཚོགས་མི་ཚོ་ནས་སོ་སོའི་བསམ་ཚུལ་གསུངས་ན་ཡག་པོ་འདུག་གསུངས་ཤག་དེ་འདྲ་སོང་ཙང་དེའི་ཐོག་ལ་བསམ་ཚུལ་མདོར་བསྡུས་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། ད་རྒྱབ་སྐྱོར་ཡོད་དམ་མེད་ཟེར་ཞོར་བ། ང་རང་ཚོ་ཉམས་པ་སླར་གསོ་དེའི་ནང་ལ་ཚོགས་མི་2000་ལྷག་ཞུགས་ཡོད་རེད། དེ་ཚོ་བརྒྱ་ཆ་99་ཚང་མ་རྒྱབ་སྐྱོར་ཡོད་རེད་བསམ་པ་དྲན་གྱི་འདུག་སོ་སོ་རང་ཉིད་ལྟ་བུ་བསམ་བློ་བཏང་སྟངས་ཆ་མཚོན་པ་ཡིན་ན། ཡིན་པ་ཡིན་ནའི་དེའི་ནང་ལ་ཡ། མི་2000་ལྷག་ཙམ་ཡོད་པའི་ནང་ནས་དུས་དང་རྣམ་པ་ཀུན་ཏུ་ཆ་ཤས་ལེན་བྱས་ནས། དེ་ལ་གནང་མཁན་དེ་ཧ་ལས་ན་མི་50་60་ཡོད་ས་རེད། དེ་མ་གཏོགས་ཡོད་མ་རེད། དེའི་ལྷག་དེ་ཁ་ཤས་ཀྱིས་ནི། སྤྱི་ཚོགས་སྦུག་ལ་གཏམ་བཤད་བྱེད་ཡ་དང་། བློ་སྟོབས་དང་སྤོབས་པ། སྦྱངས་པའི་ཡོན་ཏན་དང་སྐྱེས་སྟོབས་ཀྱི་ཤེས་རབ་གང་གི་ཆ་ནས་ཡ་འདང་ངེས་ཤིག་མེད་པའི་རྐྱེན་གྱིས་ཡིན་གྱི་རེད་བསམ་པ་དྲན་གྱི་འདུག་དེའི་ལྷག་ལུས་མང་པོ་ཅིག་ནི་ཚང་མ་ཉན་བསྡད་ཀྱི་ཡོད་རེད་བསམ་པ་དྲན་གྱི་འདུག་ད་དེའི་ནང་ནས་རྣམ་པ་ཚོ་ང་རང་ཚོ། མི་མང་པོ་ཅིག་ཡོད་རེད། དུས་དང་རྣམ་པ་ཀུན་ཏུ་ཁ་ཤས་ཅིག་གིས་གདོང་བསྟན་བྱས་ནས་ཆ་ཤས་ལེན། དངོས་གནས་དྲང་གནས་ཧ་ལས་པ་ཅིག་ཡོད་རེད། ཨ་ནི་ཁ་ཅིག་ནི། མ་གདོང་བསྟན་བྱས་ནས་སྤྱི་ཚོགས་ནང་སྡོད་མ་ཐུབ་པ་ཡིན་ནའི་སོ་སོའི་བསམ་ཚུལ་ལྷག་བསམ་རྣམ་དག་གི་ཐོག་ནས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་བྱེད་བསྡད་མཁན་སོ་སོའི་བསམ་ཚུལ་ཕྱི་གསལ་ནང་གསལ། ཁ་ར་ཁ་ཐུག་དྲང་པོ་དྲང་བཞག་བསྟན་པ་སྤྱི་ལ་དགོངས་པ་བཞེས་བྱས་ནས་གནང་མཁན་བཀའ་མོལ་མང་པོ་ཅིག་ཡོད་རེད། བཀའ་མོལ་གནང་བཞུགས་མཁན་མང་པོ་ཅིག་ཡོད་རེད། དེའི་ལྷག་ལུས་དེ་ཚོ་ཡང་གོང་དུ་ཞུས་པ་ནང་བཞིན་རེད། བརྒྱ་ཆ་99་ལྷག་བསམ་རྣམ་དག་ཡོད་པའི་མི་ཤ་སྟག་རེད་བསམ་གྱི་ཡོད། དཔེ་མཚོན་ཙམ་ཞུས་པ་ཡིན་ན་དེ་ལ་ཡ། ད་ང་རང་ཚོའི་ཚོགས་གཙོ་ཨ་ནུ་ཐང་བསོད་ནམས་ལགས་རེད། དེ་ག་ནང་བཞིན་ཆོ་མི་འདུག་ལགས། བསྟན་འཛིན་ལུང་རྟོགས་ལགས། གཏམ་ཚེ་རིང་། སེང་གེ་དཀར་པོ་བོད། ཨ་ནི་ཚེ་རིང་ལྷ་མོ། པད་དཀར་ལགས། རྡོ་རྗེ་རྒྱལ་མཚན་ལགས། བོད་ཁ་ཆེ་ལགས། ཨ་ནི་དུས་དང་རྣམ་པ་ཀུན་ཏུ་དངོས་གནས་དྲང་གནས་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ཡང་གདོང་ལེན་བྱེད་མཁན་ཨན་ཇི་ལགས། ཁ་བའི་མེ་ཏོག་ལགས། དེ་ག་ནང་བཞིན་པའི་ང་རང་ཚོ་བོད་ཀྱི་བུ་དངོས་གནས་དྲང་གནས་ཁུངས་ལུང་རྒྱུ་མཚན་ཡོད་པའི་ཐོག་ནས་ཞེ་དྲག་གི་ཆ་ཤས་ལེན་བྱས་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཡང་དེ་འདྲའི་ཆ་ཤས་ལེན་གནང་གི་འདུག་དེ་དང་དེ་འདྲ་བ་མང་པོ་ཞིག་ཡོད་རེད། དེའི་ལྷག་ལུས་དེ་གས་ག་རེ་རེད་ཞུ་བ་ཡིན་ན། ཁ་ཐུག་ཞུས་པ་ཡིན་ན་ཁ་ནང་ལ་རྩམ་པ་བླུགས་ཚར་བ་རེད། རྒྱབ་སྐྱོར་མེད་པ་མ་རེད་དེ། སེམས་གཏིང་ནས་ག་ཚོད་ཅིག་རྒྱབ་སྐྱོར་ཡོད་པ་ཡིན་ནའི་ཁ་ནང་ལ་རྩམ་པ་དེ་མ་བླུགས་བཤད་དུས་སྐད་ཆ་བཤད་ཐུབ་མི་འདུག་བ། འདི་ག་འདྲས་ཆགས་པ་རེད་ཞུ་བ་ཡིན་ན། ད་ང་རང་ཚོ་ཉམས་པ་སླར་གསོ་ཟེར་དུས་ཙ་ནས་ག་རེ་ཉམས་འདུག་ག་རེ་སླར་གསོ་བྱེད་དགོས་ཀྱི་འདུག་ཟེར་ན། དུས་ད་ལྟ་བར་དུ་ང་རང་ཚོ་དམངས་གཙོ་ཡང་དག་པའི་ལམ་ལུགས་འདིའི་འོག་ལ་འགྲོ་བ་རེད། ཡིན་པ་ཡིན་ནའི་ཉེ་བའི་ཆར་ནས་དམངས་གཙོ་འདི་མར་རྡོག་རོལ་བཏང་བྱས་ནས་སྲིད་དབང་སྒེར་གཅོད་བྱས། ཆབ་སྲིད་པ་འགའ་ཤས་ཅིག་གིས་སྐབས་འཚོལ་རིང་ལུགས་ཀྱི་ཐོག་ནས་ཡང་སྒེར་གྱི་ཁེ་ཕན་གྱི་དོན་དུ་དཔུང་སྒྲིག་ཤོག་ཁག་སྒྲིག་བྱས་བྱས་ནས་ཡང་དམངས་གཙོ་འདི་སྲིད་དབང་སྒེར་གཅོད་དུ་བཏང་བྱས་ནས་རྡོག་རོལ་བཏང་བ་རེད། དེ་འདྲ་ཡིན་དུས་ཙ་ནས་ད་དམངས་གཙོ་འདི་ཉམས་བཞག་འདི་ཡང་སླར་གསོ་བྱེད་ཀྱི་ཡིན་ཞེས་བྱས་ནས་ང་རང་ཚོ་གི་ཉམས་པ་སླར་གསོ་དེ་འདུག་སེ་ཡོད་རེད་བ། འདུག་སེ་དུས་ཙ་ནས། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་དམངས་གཙོའི་ལམ་ལུགས་ནང་ལ་ཡ་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། དམངས་གཙོའི་ལམ་ལུགས་དེ་ཡང་དག་པའི་གི་དམངས་གཙོའི་ལམ་ལུགས་དེ་ག་རེ་ཟེར་ན་མཐའ་མའི་ཐག་གཅོད་འོས་འཕེན་ཡ་དེ་རེད་བ། འོས་དེ་འཕེན་ཚར་བའི་གཞུག་གུ་ལ་ཐག་ཆོད་ཚར་བ་རེད། དེ་ལ་འགྲིག་འདུག་འགྲིག་མི་འདུག་ལབ་ཡ་གི་གཞི་སྐོར་ཆགས་ཡོད་མ་རེད། དེའི་ནང་ནས་ཡ་ང་རང་ཚོ་ཕྱིའི་ལྕགས་རི་ནང་གི་ནོར་བུ། ཡོད་ན་མེད་ན་ང་རང་ཚོ་སྤྱི་འཐུས་གྲོས་ཚོགས་45་དེ་རེད། དེའི་ནང་ལ་ཡ་དཀའ་ངལ་མང་པོ་འཕྲད་བྱས་ནས་ཡ། བཅའ་ཁྲིམས་ཀྱི་འགྲེལ་བཤད་རྒྱག་ཕྱོགས་འདྲ་མ་འདྲ་བ། དེ་ག་ནང་བཞིན་པས་ད་གནས་སྟངས་རེ་རེ་བཞིན་དུ་ཞུས་ན་ཞུས་ཚར་ཡོད་མ་རེད། ཟླ་བ་ནས་ཟླ་བ་བགྲོ་གླེང་གནང་ཚར་བ་རེད། རྣམ་པ་ཚོས་མཁྱེན་གསལ་རེད། ཨབ་སུ་མ་འདུས་པའི་གནས་སྟངས་དེ་འདྲ་ཅིག་ཆགས་དུས་ཙ་ནས་མཐའ་མའི་ཐག་གཅོད་དེ་ག་རེ་རེད་ཟེར་ན་འོས་འཕེན་ཡ་དེ་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན་སྤྱི་འཐུས་45་འོས་འཕེན་ཡ་སླེབས་རེད་བ། ད་ག་རང་ཆ་བཞག་བྱས་ནས་རྙོག་དྲ་གང་ཡང་མི་འདུག་བ། དེ་ག་ནང་བཞིན་པའི་སྲིད་སྐྱོང་སྤེན་པ་ཚེ་རིང་བདམས་ཐོན། ཁོ་འོས་བླུགས་བྱས་ནས་ཡར་སླེབས་པ་རེད་བ། དེའི་སྐོར་ལ་རྙོག་དྲ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་རྙོག་དྲ་མང་པོ་ཅིག་ཡོད་པའི་ནང་ནས་ཡ། སྤྱི་འཐུས་ལྷན་ཚོགས་ནས་བརྒྱ་ཆ་གསུམ་ཆ་གཉིས་ཀྱི་མི་གྲངས་31་གི་འོས་འཕེན་བྱས་ནས་འོས་ཐོབ་པ་དེར་ཐག་གཅོད་བྱུང་བ་དེ་ལ་ཡ་འགྲིག་གི་མི་འདུག་ཟེར་བྱས་ནས། ཨ་ནི་དབང་ཆ་འདྲ་མཉམ་ཡོད་པའི་འགྲེལ་བཤད་ལོག་པ་བརྒྱབ། བཅའ་ཁྲིམས་ཁུངས་ལུང་དྲངས། ཡ་གི་ཉོ་གི་ལུང་པ་གང་བཤད་བྱས་ནས་ཡ། གཅིག་གིས་གཅིག་ལ་བཤད་པ་དེ་གཅིག་གིས་གོ་བརྡ་མ་འཕྲོད། དེ་འདྲའི་གི་ཐོག་ནས་ཡ། ཨ་ནི་གྲོས་ཚོགས་ནས་མར་ཕྱིར་འབུད་ཟིན་པའི་གི་ཁྲིམས་ཞིབ་པ་གསུམ་དེ། གཞུང་འབྲེལ་མ་ཡིན་པའི་ཚོགས་པ། སྤྱི་ཟུར། ཁྲིམས་ཟུར། བཀའ་ཟུར་འགའ་ཤས་ཅིག་གིས་དཔུང་སྒྲིག་འོག་ནས་ཡ། ཁུངས་ལུང་མང་པོ་ཅིག་སྦྱར་བྱས་ནས་འགྲེལ་བཤད་ལོག་པ་བརྒྱབ་བྱས་ནས། ཨ་ནི་ཡ། ཁྲིམས་ཞིབ་ཁང་དེ་བཙན་འཛུལ་བྱས་བྱས་ནས་ཡར་འདུག་སེ་སླེབས་རེད་བ། ད་དེ་ལ་འགྲིག་གི་མི་འདུག་ལབ་བྱས་ནས་ཁྲིམས་འགལ་རེད་ཡོངས་སུ་རྫོགས་པ། འོས་བསྡུ་དེ་འཕེན་བྱས་ནས་ཡ་ཚང་མ་ཐག་ཆོད་ཟིན་ན་ཡང་དེ་ལ་འགྲིག་གི་མི་འདུག་བྱས་བྱས་ནས་སྲིད་དབང་སྒེར་གཅོད་བྱས་བྱས་ནས་ཨ་ནི་ཡར་སླེབས་བྱས་ནས་ང་རང་ཚོ་རྙོག་དྲ་དེ་བྱུང་བསྡད་པ་རེད་བ། ད་དེ་དམངས་གཙོ་དེ་རྡོག་རོལ་བཏང་སོང་ཟེར་བྱས་ནས་འགྲིག་གི་མི་འདུག་ཟེར་བྱས་ནས་ང་རང་ཚོ་ཉམས་པ་སླར་གསོ་ནས་གང་ཐུབ་ཅི་ཐུབ་ཀྱིས་ད་ལྟ་འབོད་སྐུལ་ཞུ་བཞིན་པའི་གནས་སྟངས་དེ་འདྲ་རེད། གྲོས་ཚོགས་ནས་མར་ཐག་གཅིག་བཅད་ཚར་བའི་གཞུག་གུ་ལ་སྐད་ཆ་ཁོ་ར་ཡོད་མ་རེད། ཚར་ཚར་བ་རེད། ལྷག་པར་དུ་འཛམ་གླིང་ས་གོ་ལ་འདིའི་སྒང་ལ་ཡ། རྒྱལ་ཁབ་ག་འདྲ་ཅིག་ནང་ལྟ་བ་ཡིན་ནའི་སྤྱི་ཚོགས་ཆེ་ཆུང་ག་འདྲ་ཅིག་ལ་ལྟ་བ་ཡིན་ནའི། ཐག་གཅོད་མ་ཐུབ་པའི་གནས་སྟངས་དཀའ་ངལ་ཅིག་ཡོང་བའི་སྐབས་ལ་མཐའ་མའི་ཐག་གཅོད་དེ་འོས་བསྡུ་འཕེན་ཡ་རེད། མང་མོས་འོས་འཕེན་ཡ་རེད། དེ་ཐོབ་ཚར་བའི་གཞུག་གུ་ལ་ཐག་ཆོད་ཚར་བ་རེད། ཡིན་པ་ཡིན་ནའི་ང་རང་ཚོ་བོད་པ་སྤྱི་ཚོགས་དེ་ཆབ་སྲིད་ཀྱི་གོ་རྟོགས་དམན་དྲགས། ཆོས་ཆབ་སྲིད་གང་གི་ཆ་ནས་ཡ། ཆབ་སྲིད་དེ་གོ་རྟོགས་དམན་དྲགས། དེ་ནས་དོ་སྣང་ཆུང་དྲགས། ཨ་ནི་འགན་འཁུར་མེད་པ། ཨ་ནི་དྲང་པོ་མེད་པ། ཕྱོགས་ཞེན་ཞེན་ཁོག་སྐམ་པོ་དེ་འདྲའི་གི་དབང་དུ་བྱས་བྱས་ནས་ང་རང་ཚོ་རྙོག་དྲ་དེ་ཐུག་པ་རེད། དེ་འདྲའི་གི་གནས་སྟངས་ཡོང་བ་དེ་ང་ཚོ་བོད་མི་ཙམ་ཞིག་མ་གཏོགས་ས་གནས་ག་འདྲ་ཅིག་ལ་མཐོང་མ་མྱོང་། དངོས་གནས་དྲང་གནས་འོས་འཕེན་ཚར་བའི་གཞུག་གུ་ཚར་ཚར་བ་རེད། ད་ལབ་ཡ་ལབ་ཡ་ཡོད་མ་རེད། ཡིན་ནའི་ང་ཚོའི་གནས་སྟངས་དེར་འགྲིག་གི་ཡོད་མ་རེད། དེ་འདྲས་སོང་ཙང་ཉམས་པ་སླར་གསོ་ཟེར་བཙུགས་བྱས་ནས་དེའི་ནང་ནས་མི་ཉུང་ཤས་ཅིག་གིས་འདུག་ཟེར་དངོས་གནས་ཁ་རི་ཁ་ཐུག་མི་རིགས་ཀྱི་ཞེན་ཁོག་དང་ལ་རྒྱ་ཞུམ་པ་མེད་པའི་སྙིང་སྟོབས། དེ་འདྲས་ཅིག་གི་ཐོག་ནས་ཡ་སྐུ་ངལ་ཧ་ལས་པ་ཅིག་སྐྱོན་གནང་གི་ཡོད་རེད། དེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་བསྡད་ཀྱི་མི་ཅིག་ཡིན། དེ་ག་ནང་བཞིན་པའི་སོ་སོ་རང་ཉིད་ལྟ་བུ་ཆ་མཚོན་པ་ཡིན་ན་ཡང་དེ་སྔ་ཡིན་ན། ཚོགས་པ་ཁག་ནང་ལ་ཆ་ཤས་གང་ལ་གང་འཚམ་ཞིག་ལེན་གྱི་ཡོད། ཡིན་པ་ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་འདི་འོས་ཐོབ་པའི་ཉི་མ་ནས་བྱས་ནས་མ་སེམས་ཤུགས་འདྲ་བོ་ཞིག་ཆག་ད་བོད་མི་རིགས་དེ་སོ་དེ་སྐམ་སོང་བསམ་པའི་ཚོར་སྣང་ཞིག་སླེབས། དེའི་འོག་ནས་ཡ། ཨ་ནི་རྣམ་པ་ཚོས་མཁྱེན་གསལ་རེད། སྤེན་པ་ཚེ་རིང་གི་སྐད་ཆ་དེ་འདས་པའི་ལོ་20་30་ལས་ཀ་བྱས་ཟིན་ཡོད་རེད། གཟེངས་སུ་ཐོན་པ་འབུར་དུ་ཐོན་པའི་ལས་ཀ་སྣེ་གཅིག་ཀྱང་བསྟན་ཡ་ཡོད་མ་རེད། ཁོས་བཤད་པའི་གཏམ་བཤད་དེ་མི་ལོ་དེ་ག་ཙམ་ཅིག་གི་རིང་ལ་ཡ་ཁ་སྟོང་པ་ཁ་བརྡར་ནས་བསྡད་བྱས་ནས་མི་ཚེ་སྐྱེལ་བསྡད་ཞེས་པ་ཅིག་དངོས་ཡོད་ཀྱི་གནས་ཚུལ་རེད། རྣམ་པ་ཚོ་དོ་སྣང་ཡག་པོ་ཅིག་བྱེད་དང་། སྤེན་པ་ཚེ་རིང་གིས་བཤད་པའི་སྐད་ཆ་དེ་ལ་ཉམས་ཞིབ་ཡག་པོ་ཅིག་བྱས་པ་ཡིན་ན། ཁ་སྟོང་པ་ཁ་རང་བརྡར་ནས་བསྡད་ཡ་མ་གཏོགས་དེ་ལ་ལག་ལེན་དངོས་སུ་འཁེལ་ཡ་ཟེར་འདི་རྐང་གཅིག་ཀྱང་ཡོད་མ་རེད། ད་དེ་འདྲ་ལ་རེ་བ་བྱས་ན་ང་རང་ཚོ་བྱབ་ཆུང་བ་རེད་ཞུ་གི་ཡོད། སྤེན་པ་ཚེ་རིང་གི་བཤད་སྟངས་དེ་ག་རེ་ཡོད་རེད་ཟེར་ན་དབྱིན་སྐད་ནི། ཆ་ཚང་བ་སྤུས་དག་ཅིག་མི་འདུག་བ། སྤུས་ཚད་དེ་ང་རང་ཚོ་སྲིད་སྐྱོང་ཟུར་པ་ནང་བཞིན་ཟུར་ཆ་ཙམ་ཅིག་ཡང་མི་འདུག་བ། ད་བོད་སྐད་ཐོག་ལ་ཁ་བརྡར་བརྡར་ཅིག་གི་ཡ་མཆོག་ཏུ་གྱུར་པ་རེད། ཨ་ནི་ང་རང་ཚོ་མི་མང་གོ་རྟོགས་དེ་ཙམ་དང་དོ་སྣང་དེ་ཙམ་མེད་དུས་ཙང་ནས་ཁོ་གིས་བསྐྱར་བཤད་ལོག་བཤད་བྱས་བྱས་ནས་ཡ། ཉིན་རེ་གི་ཆོ་ག་ཆོས་ལས་བྱས་སྦྱོར་བ་ཞལ་འདོན་སྐྱོར་བའི་ནང་བཞིན་གཅིག་སྐྱོར་དུས་འདས་པའི་ལོ་20་སྔོན་ནས་སྐྱོར་བསྡད་དེ་ད་ག་རང་རེད། དམིགས་བསལ་གསར་པ་རྐང་གཅིག་ཀྱང་ཡོད་མ་རེད། དོ་སྣང་ཅིག་གནང་དང་རྣམ་པ་ཚོ། ང་རང་ཚོ་མི་མང་ཚོ་དྲན་པ་བྱས་བྱས་ནས་ད་ཁོས་གསར་པ་ཡག་པོ་བཤད་ཀྱི་འདུག་ཡས་ཤིག་ཤིག་བཤད་དེ་ཡོད་མ་གཞི་གསར་པ་བཤད་ཡ་ཟེར་རྐང་གཅིག་ཡོད་མ་རེད། ཉམས་ཞིབ་ཅིག་གནང་དང་ཡག་པོ་བྱས་བྱས་ནས་ཡ། ད་ག་རང་རེད། ད་ཞུས་ན་ཞུས་ཚར་མི་འདུག་སྐད་ཆ་རྙིང་པ་དེ་བསྐྱར་ལོག་བྱས་བསྐྱར་ལོག་བྱས་བསྐྱར་ལོག་བྱས་ཡིན་ནའི་ང་ཚོས་གསར་པ་རེ་བ་ཞིག་ཚོར་གྱི་ཡོད་རེད། དོ་སྣང་ཞིབ་ཏུ་བྱས་པ་ཡིན་ན་གསར་པ་ག་གུ་ཅིག་ཡོད་མ་རེད། ཨ་ནི་ད་ལྟ་ཡོད་བཞིན་པའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་དངོས་གནས་དྲང་གནས་བདེ་སྲུང་འཛིན་སྐྱོང་དེ་ཚོ་ཚང་མ་གཞིས་ཆགས་ཁག་རེད། དེའི་ནང་ལ་ཡོད་དང་ཡོད་བཞིན་པ་འདི། ད་ཁོས་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། ད་བྱེད་དགོས་ཡོད་མ་རེད། ཚང་མ་ཡོད་དང་ཡོད་བཞིན་པ་རེད། ཡོད་པ་དེ་ལ་ཡ་ཨ་ནི་ཅིག་ཁ་ཤས་འགྲིག་ག་མ་འགྲིག་ག་གཙོ་བོ་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན་སྲིད་དབང་སྒེར་གཅོད་བྱས་བྱས་ནས་ཡ་དེ་འདྲའི་གི་ཁྲིམས་འགལ་གྱི་གནས་སྟངས་ཆགས་བསྡད་ཡོད་རེད། དེ་ད་ག་རང་ཆ་གནས་བྱས་ནས་ཡ། ད་འདས་པའི་ལོ་10་ཙམ་སྔོན་ལ་ཨའུ་ཙི་རེད། དེ་ནས་ལོ་10་ང་ཚོ་སྲིད་སྐྱོང་ཟུར་པ་མཆོག་གིས་དངོས་གནས་དྲང་གནས་ང་རང་ཚོའི་སྒྲིག་འཛུགས་དེ་ཧ་ལས་པ་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ག་རེ་ཡིན་ནའི་སི་སི་ཊེ་མེ་ཊིག་རྒྱལ་ཁབ་མེད་པའི་སྒྲིག་འཛུགས་ཅིག་ཡིན་པ་ཡིན་ནའི་རྒྱལ་ཁབ་ཡོད་པ་ཅིག་ལ། རྒྱལ་ཁབ་ཡོད་པ་ཅིག་ལ་ལྷག་ཙམ་མེད་པ་ཡིན་ནའི་རྒྱལ་ཁབ་ཡོད་པ་ཅིག་ནང་བཞིན་གྱི་ཡ། ཕྱག་ལས་དེ་ཚོ་ག་རེ་ཡིན་ནའི་སི་སི་ཊེ་མེ་ཊིག e-governance, e-administrative གང་ལ་གང་འཚམ་དངོས་གནས་ཧ་ལས་པ་ཅིག་བྱུང་ཡོད་རེད་བ། ད་དེ་ཚོ་ཚང་མ་མར་གཏོར་བཤིག་བཏང་བྱས་ནས་ཡ་འདས་པའི་ལོ་20་སྔོན་གྱི་ལོ་40་ཡན་གྱི་གནས་སྟངས་ཅིག་ཡོད་རེད་བ། རྗེས་ལུས་ཀྱི་རྣམ་པ་དེར་འགྱུར་བྱས་ནས་ཡ། ད་ད་ལྟ་སོ་སོ་སྒེར་གྱི་ཁེ་ཕན་མང་པོ་ཅིག་བསད་བྱས་ནས་སྐབས་འཚོལ་རིང་ལུགས་དེ་ཚོ་དཔུང་སྒྲིག་བྱས་ནས། ཨ་ནི་ང་ཚོ་གང་ལྟར། ང་རང་ཚོའི་དམངས་གཙོ་ཡང་དག་པ་དེ་གཏོར་བཤིག་བཏང་ཚར་བ་རེད། ད་ངས་གོང་དུ་ཞུས་སོང་ང་། ང་རང་ཚོ་མི་མང་ཚོ་ཁ་ནང་ལ་རྩམ་པ་བླུགས་བཞག་ཡོད་རེད་ཟེར། གུས་པ་རང་ཉིད་ཡིན་ནའི་ཁ་ནང་ལ་རྩམ་པ་བླུགས་བཞག་རྒྱུ་མི་གཅིག་ཡིན། དེ་སྔ་ཡིན་ན་ཆ་ཤས་ལེན་གྱི་ཡོད། ད་ཚོགས་པ་ག་འདྲ་ཅིག་ནང་ཡིན་ནའི་ཆ་ཤས་ལེན་གྱི་མེད། ཆ་ཤས་ལེན་ཡ་དེ་ལ་དཀའ་ལས་འདུག་དྲང་པོ་དྲང་བཤད་བཤད་པ་ཡིན་ན། སྤེན་པ་ཚེ་རིང་རྒྱབ་སྐྱོར་བ། དར་ནག་ཚོགས་པ་འབྱོར་བ། དེའི་ནང་ནས་ལྷག་པར་དུ་ཡུལ་ཚན་གཅིག་གི་མི། ཆོལ་ཁ་གཅིག་གི་མི་སོ་སོ་རང་ཉིད་ཡིན་ན། དབུས་གཙང་བཀྲུས་ན་མ་དག་པ་ཅིག་ཡིན། དབུས་གཙང་གཙང་མ་གཙང་རྐྱང་ཅིག་ཡིན། དེ་འདྲའི་གི་སྤྱི་ལ་ཕན་པའི་བསྟན་པ་ཆབ་སྲིད་ལ་ཕན་པའི་སྐད་ཆ་དྲང་པོ་དྲང་བཤད་བཤད་པ་ཡིན་ན། ཨ་ནི་ལམ་སང་ཡུལ་ཚན་གཅིག་གི་མི་དེ་ཚོ་གི་ཡ་སྡིགས་ར་བསྐུལ་ཡ། ཨ་ནི་སྐད་ཆ་བཤད་བཤད་པ་དེ་ཚོ་བཅད་གཏུབ། འཁྱོག་བཤད་ལོག་བཤད་ཀྱི་དེ་འདྲའི་གི་བཟོ་སྒྲིག་བྱས། ཨ་ནི་པར་སྒང་ལ་རི་མོ་འདྲ་མ་འདྲ་བྲིས། ཨ་ནི་འཛམ་གླིང་རྒྱལ་སྤྱིའི་སྟེང་ལ་ཡ་དེ་ལ་ཡོད་རེད་བ། ངོ་དེབ་ད་མང་པོ་ཅིག་ཡོད་རེད་བ། དེ་འདྲའི་ནང་ལ་བཀྲམ། དེ་དུས་ཙང་ནས། སོ་སོ་རང་ཉིད་ཡིན་ན་འཛམ་གླིང་དེའི་ནང་ལ་ཡ་སྤུན་ཉེ་འཁོར་དང་དགའ་བའི་གྲོགས་པོ་གྲོགས་མོ། དམ་ཚིག་ཅན་གྱི། གྲོགས་པོ་གྲོགས་མོ་མང་པོ་ཡོད་པའི་མི་ཅིག་ཡིན། ཁོང་རྣམ་པ་ཚོ་གིས་མཐོང་ཡོང་དུས་དངོས་གནས་དྲང་གནས། ཁྱེད་རང་མི་ཡག་པོ་ཅིག་རེད། དེ་འདྲ་ག་རེ་བྱས་ནས་ཤེས་ཀྱི་ཡོད། དེ་ལ་ཇུས་གཏོགས་མ་བྱེད་ཆོ་ཡོད་མ་རེད། སྐད་ཆ་བཤད་ནས་འགྲོ་ཡ་ཡོད་མ་རེད། མི་དེ་ཚོ་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། དེ་ལས་ཁ་འདོན་དགེ་སྦྱོར་བྱས། སྤྱི་ཚོགས་དེ་ལ་ཡག་གོ་རོགས་མ་བྱེད་ཟེར་འདྲས་ཀྱི་ལམ་སྟོན་གྱི་བཀའ་སློབ་གནང་མཁན་མང་དག་ཅིག་བྱུང་། དེ་འདྲའི་ཁྲོད་ནས་སེམས་ཤུགས་འདྲ་པོ་ཆག་བྱས་ནས། ཐུགས་སུ་བསྡད་པ་ཙམ་མ་གཏོགས་ཆ་ཤས་ལེན་གྱི་མེད། དེ་རིང་སེམས་ཀྱིས་མ་བཟོད་བྱས་བྱས་ནས་དྲ་གྲོགས་བཟང་པོ་ཅོག་རི་ལགས་ལ། འགྲེལ་བཤད་ཀྱི་ཚུལ་དུ་ཚུར་ཞུས་པ་ཡིན། ད་ཁ་ནང་ལ་རྩམ་པ་བླུགས་བཞག་ཡོད་རེད་ཟེར་ཚིག་གི་ཐ་སྙད་འདི་དོན་དག་ག་རེ་ཞུ་བ་ཡིན་ན། ཁ་ནང་ལ་རྩམ་པ་བླུགས་ན་ང་ཚོ་སྐད་ཆ་བཤད་ཐུབ་མ་རེད་བ། བྱས་ཙང་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལ་དྲང་པོ་དྲང་བཞག་བྱེད་མཁན། ང་དང་ང་འདྲ་བ་ང་རང་གི་མང་པོ་ཅིག་དབུས་གཙང་ཆོལ་ཁ་ནང་ཆ་བཞག་པ་ཡིན་ནའི་དེ་འདྲས་རེད། ཉམས་པ་སླར་གསོ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་རེད། དྲང་པོ་ལ་རྒྱབ་སྐྱོར་ཡོད་རེད། མི་གཅིག་གཉིས་མ་རེད། མི་མང་དག་ཅིག་ཡོད་རེད། ཡིན་ནའི་ཁ་ནས་སྐད་ཆ་དེ་བཤད་ཐུབ་ཀྱི་ཡོད་མ་རེད། གདོང་དེ་ནས་སྐད་ཆ་བཤད་ཡ་ད་ཕར་བཞག་དྲ་རྒྱ་ནང་ལ་སྐད་ཆ་བཤད་ཐུབ་མི་འདུག་གང་ཡིན་ཟེར་ན་སྲིད་དབང་སྒེར་གཅོད་བྱས་པའི་གང་ཟག་རིང་ལུགས་ཀྱི་གཞུང་ཅིག་ཡིན་དུས་ཙམ་པ་ལ། ད་གཅིག་བཤད་པ་ཡིན་ན། དར་ནག་ཚོགས་པ་དེ་ཚོ་གི་དམིགས་ཡུལ་དང་བསྒྲུབ་བྱ་གཙོ་བོ་ག་རེ་ཟེར་ན། སུས་དྲང་པོ་སྐད་ཆ་བཤད་པ་ཡིན་ནའི་མི་དེ་ལ་མ་ཉེས་ཁ་གཡོག་བྱས་བྱས་ནས་ཡ། མི་དེ་ནག་པོ་བཟོ་ཡ། སྤྱི་ཚོགས་ནང་ལ་མགོ་བཀྱག་ཡ་མེད་པ་བཟོ་ཡ། དེ་འདྲའི་གི་ལས་འགུལ་མང་པོ་ཅིག་སྤེལ་བྱས་ནས་ཡ། ཨ་ནི་སྒྲིག་འཛུགས་དེ་གཏོར་བཤིག་བཏང་ཡ། ཕྱོགས་གཅིག་ནས་ཆབ་སྲིད་ཀྱི་གོ་རྟོགས་གང་ཡང་མེད་པའི་མི་ཤ་གཅིག་རེད། དེ་ཚོ་བརྒྱ་ཆ་99་ཚང་མ་ཧ་གོ་དོན་གསལ་རེད། རྣམ་པ་ཚོས་མཁྱེན་གྱི་ཡོད་རེད། དེ་འདྲའི་གི་མི་ཞེད་སྣང་དང་འཚེར་སྣང་ཅིག་གི་འོག་ནས་ཡ། ཨ་ནི་མི་སེང་དེ་མ་ཉེས་ཁ་གཡོག་དང་མི་ནག་པོ་མིང་ནག་པོ་འཁྱེར་ཡ་སུ་ཡང་དགའ་གི་ཡོད་མ་རེད་བ། དེ་འདྲའི་གི་ཐོག་ནས་ཁུ་སིམ་མེར་མ་བཞུགས་དགོས་གནས་སྟངས་དེ་དེ་འདྲ་རེད་ཞུ་ཡ་ཡིན། དྲ་གྲོགས་ཅོག་རི་ལགས་ལ་ཞུ་གི་ཡོད། དེ་རེད་མ་གཏོགས་ང་ཚོ་སེམས་ཤུགས་མེད་པ་དང་དྲང་པོ་ལ་མ་དགའ་བ། ང་རང་ཚོ་ཉམས་པ་སླར་གསོ་ལ་མ་དགའ་བ་དེ་འདྲ་རྩ་བ་ཉིད་ནས་མ་རེད། མི་མང་པོ་ཅིག་ཡོད་རེད། བརྒྱ་ཆ་80་ལྷག་ཞུས་ནས་མ་འགྲིག་པ་གང་ཡོད་མ་རེད། ཡིན་པ་ཡིན་ནའི་སྲིད་དབང་སྒེར་གཅོད་གང་ཟག་རིང་ལུགས་ཡིན་དུས་ཙང་ནས་ཁ་གདངས་ཐུབ་ཀྱི་ཡོད་མ་རེད། ད་སྤྱི་ཚོགས་ནང་ལ་གདོང་བསྟན་ཐུབ་ཀྱི་ཡོད་མ་རེད། རྣམ་པ་ཚོ་ཁ་ཤས་ཤིག་མ་གཏོགས། གལ་སྲིད་དེ་འདྲ་སྐད་ཆ་འདྲ་མ་འདྲ་དྲང་པོ་བཤད་པ་ཡིན་ན། ད་ང་རང་ཚོ་དུས་ཤ་རྒྱུན་དུ་བཤད་བསྡད་ཀྱི་ཡོད་རེད་བ། གསར་འགྱུར་མཁོ་གཏོང་པ་དེ་ཚོ་དྲང་པོ་མི་འདུག་སྤྱི་འཐུས་དྲང་པོ་མི་འདུག་གཞུང་ཞབས་པ་ཁ་ཤས་དྲང་པོ་མི་སྤྱི་ཚོགས་ད་མང་པོ་བཤད་བསྡད་ཀྱི་ཡོད་རེད་བ། དེ་ཚོ་ཁག་ཡོད་མ་རེད་ཞུ་ཡ་ཡིན། དེ་ཚོས་དྲང་པོ་དྲང་བཞག་བཤད་པ་ཡིན་ན་སྡང་ཟུག་བྱས་བྱས་ནས་ཡ། སྲིད་དབང་སྒེར་གཅོད་ཀྱི་གཞུང་དེ། ཨ་ནི་སྡང་ཟུག་བྱས་བྱས་ནས་ཡ་ཁོང་ཚོ་ལ་སྒེར་ལ་གྱོང་གུན་མང་པོ་ཅིག་ཕོག་ཡོང་གི་ཡོད་རེད། མི་དེ་འདྲ་སོང་ཙང་མི་ཚང་མ་སྒེར་དོན་དེ་གལ་ཆེན་པོ་ཡིན་པ་སོང་ཙང་ད་ངས་སྐད་ཆ་དེ་འདྲ་བཤད་པ་ཡིན་ན་སྤྱི་ཚོགས་ནས་ང་ལ་ཀྱག་ཀྱག་བྱས་བྱས་ནས་ཡ་གཞུང་གི་ལས་བྱེད་ཡིན་ནའི་རེད། གནས་ཚུལ་གསར་འགྱུར་བ་ཁག་དེ་ཚོ་ཡིན་པ་ཡིན་ནའི་རེད། ང་ཚོ་སྤྱི་འཐུས་ཁག་མང་པོ་ཅིག་ཡིན་པ་ཡིན་ནའི་རེད། ང་ཚོ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། དེ་ཚོ་ཁ་གདངས་ཐུབ་ཀྱི་ཡོད་མ་རེད་ད། གང་ཟག་རིང་ལུགས་ཆགས་ཚར་བ་རེད། དམངས་གཙོའི་གཞུང་ཟེར་ག་བྱས་ནས་བཅའ་ཁྲིམས་དང་ཁ་ནས་མ་བཤད་པ་ཙམ་མ་གཏོགས། ལག་ལེན་དངོས་སུ་ཡ་དམངས་གཙོ་ཟེར་རྐང་གཅིག་ཀྱང་ཡོད་མ་རེད། དེ་ག་འདྲ་ཆགས་པ་རེད་ཟེར་ན། སྤེན་པ་ཚེ་རིང་ཚོགས་གཙོ་གནང་མྱོང་བའི་ཉམས་མྱོང་ཅན། བཅའ་ཁྲིམས་ཚང་མ་ངག་ལ་འགྲོ་མཁན་དེ་འདྲའི་ཅིག་གིས། དང་པོ་རང་ནས། ཁྲིམས་ཞིབ་པ་རྫུན་མ་དེའི་རྩ་ནས་ཡ་ཧ་གོ་དང་གོ་བཞིན་དུ་ཡ། མནའ་སྐྱེལ་དམ་བཅའ་ཞུས། དེ་ག་ཙམ་གྱིས་ར་ནོར་ཚར་རེད། དེ་འདྲས་སོང་ཙང་། ས་འོག་ད་ལྟ་དེ་ཚོ། ཁ་གཅིག་གྲགས་བྱས་བྱས་ནས་ཡ་ཁོང་ཚོ་གིས། ད་ད་ལྟ། སྤེན་པ་ཚེ་རིང་གཞིས་ཆགས་ཁག་ལ་སྐོར་སྐྱོད་བྱེད་ཡ་དེ་ཚོ་དམིགས་ཡུལ་ད་ག་རང་རེད། ཁོ་ཚོས་ཀྱིས་སྲིད་དབང་སྒེར་གཅོད་བྱས་པའི་གི་གཞུང་དེ་སྲ་བརྟན་ཡོང་ཡ། ཁོ་རང་ཚོ་མི་གང་ཁ་ཤས་ཤིག་གིས་རྣ་བ་གང་དྲན་བྱེད་ཡ་ཡོད་པ། ཁ་ལོ་ག་པར་བསྒྱུར་རྒྱུ་ཡོད་པ། སྔོན་མ་སྤྱི་རྒྱུ་སྒེར་བདག་ཟླ་བ་ཚེ་རིང་གིས་དྲ་རྒྱ་ནང་ལ་མཐོང་ཡ་འདུག་བ་དངོས་སུ། མི་མང་གི་བློ་ཁ་བསྒྱུར་བ་དགོས་ཀྱི་རེད། བློ་ཐག་ཉེ་པོ་བཟོ་དགོས་རེད། མའོ་ཙེ་ཏུང་གི་ལུགས་སྲོལ་དེ་བྱེད་དགོས་རེད། ལུགས་སྲོལ་དེ་བཏང་དགོས་རེད། མི་མང་དེ་ཚོ་ངེས་པ་རྙེད་པ་ཅིག་དགོས་རེད་བཟོ་དགོས་རེད་དེ་འདྲ་གསུང་གི་འདུག་བ། ད་ག་རང་ལག་བསྟར་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ག་རེ་ཤེས་ནས་མ་ཤེས་ནས་ཁོ་རང་ཚོའི་གི་སྲིད་དབང་སྒེར་གཅོད་འདི་ནམ་ཡང་འགྱུར་བ་མ་གཏོང་བའི་ཐོག་ནས་སྒྲིག་འཛུགས་དེ་རྩ་གཏོར་དུ་བཏང་བྱས་ནས་ཡ། སྲིད་བྱུས་སྒྲིག་འཛུགས་དེ་ཁ་ལ་འཁྱེར། གོང་ས་མཆོག་ཁ་ལ་འཁྱེར། དམངས་གཙོ་དེ་ཁ་ལ་འཁྱེར་བྱས་ནས་ཡ། དཔལ་འབྱོར་གྱི་ཐོག་ལ་རོགས་རམ་མང་པོ་ཅིག་ཞུས་བྱས་ནས། ཨ་ནི་སྒེར་གྱི་ཁེ་དབང་ལོངས་སུ་སྤྱོད་ཡ་གི་གནས་སྟངས་དེ་འདྲའི་ཅིག་རེད་ཤག་བསམ་པ་དངོས་སུ་ད་མཐོང་ཡོང་གི་འདུག་ཡིན་པ་ཡིན་ནའི། དུས་ད་ལྟ་བར་དུ་འཛམ་གླིང་རྒྱལ་སྤྱིའི་སྟེང་ནས་རེད། ལྷག་པར་དུ་རྒྱ་གར་གཞུང་ཡིན་ནའི་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ལ་དབུ་ཁྲིད་ཅིག་འདུག་གཞུང་ཅིག་འདུག་དེ་ཡང་དམངས་གཙོ་ཅིག་རེད་ཤག་བསམ་པ་བྱས་བྱས་ནས་ད་ལྟ་བར་དུ་ང་རང་ཚོ་དངོས་གནས་དྲང་གནས་གཞུང་ཞབས་པ་ཚང་མ་མ་རེད། མང་ཆེ་ཅིག་གིས་སྐུ་ལས་མང་པོ་བསྐྱོན་བྱས་ནས་དཔལ་ལྡན་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་གཙོ་བོ་གྱུར་བའི་སྐུ་ལས་མང་པོ་བསྐྱོན་བྱས་ནས་ད་ལྟ་བར་དུ་དངོས་གནས་དྲང་གནས་ང་རང་ཚོ་བོད་མི་རིགས་ཟེར་དུས་ཙམ་ནས་ཡང་ངོ་གནོང་མི་དགོས་ཡ། མགོ་སྒུར་མི་དགོས་ཡ། བོད་པ་ཡིན་ལབ་དུས་ཁ་ཆག་ཆག་བྱས་འགྲོ་དགོས་ཤིང་། འཛམ་གླིང་སྡིངས་ཆའི་སྟེང་ལ་ས་གནས་ག་འདྲ་ཅིག་འགྲོ་བ་ཡིན་ནའི་ང་བོད་པ་ཡིན་ཟེར་སྤོབས་པ་ཡོད་པ་ཅིག་གནས་སྟངས་དེ་འདྲ་ཅིག་ཆགས་སོང་ཨ། འདས་པའི་ལོ་10འི་ནང་ཁུལ་ལ་ཡ། སྲིད་སྐྱོང་ཟུར་པ་མཆོག་གི་བཀའ་དྲིན་ལ་བརྟེན་བྱས་ནས་ད་ང་རང་ཚོ་བོད་པ་ཡིན་ལབ་ནས་ངོ་ཚ་ཡ། དངོས་གནས་དྲང་གནས་བོད་པའི་གི་གནས་སྟངས་དེ་སྐྱུག་བྲོ་ཡ། ཤིན་ཏུ་འཇིགས་སུ་རུང་བ། དེ་འདྲའི་གི་ཐབས་སྐྱོ་པོ། སྐད་ཆ་ག་རེ་བཤད་པ་ཡིན་ནའི་ད་ལྟའི་གི་འདེམས་ཐོན་སྤེན་པ་ཚེ་རིང་གཙོ་བོ་གྱུར་བའི་འཁྱོག་བཤད་ལོག་བཤད་སྐྱག་རྫུན། ལག་ལེན་ཁེལ་མེད་རྒྱུ་གི་སྐད་ཆ་ཁ་སྟོང་པ་དེ་དར་དར་དར་བྱས་ནས་ཡང་ང་རང་ཚོ་མི་མང་ལ་མགོ་སྐོར་བཏང་གི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་ཉམས་པ་སླར་གསོ་དེ་དངོས་གནས་དྲང་གནས་ཡུན་དུ་གནས་པ་དང་ཡར་རྒྱས་གོང་ནས་གོང་དུ་འཕེལ་བ་ཡོང་བའི་རེ་བ་དང་སྨོན་ལམ་ཞུ་གི་ཡོད། ད་རེས་སེམས་ཀྱིས་མ་བཟོད་བྱས་བྱས་ནས་ཡ་ཆ་ཤས་ཐུང་ཐུང་ཞིག་ལེན་པ་ཡིན། ཨ་ནི་རྣམ་པ་ཚོ་གི་བཀའ་སློབ་གནང་མཁན་དེ་ཚོ་ཞབས་ཏོག་ཞོར་ལ་དུས་ཚོད་ནམ་བྱུང་ལ་ཡ་གང་ཐུབ་ཐུབ་ཉན་གྱི་ཡོད། ཚང་མ་ལ་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་སྦྲགས། བྱ་བ་ཅི་བྱེད་ལ་བྱ་བ་ལམ་འགྲོ་དང་བདེ་སྐྱིད་ཕུན་ཚོགས་ངང་གནས་པ་ཡོང་བར་ཤོག་ཟེར་བ་དང་སྨོན་ལམ་ཞུ་གི་ཡོད། ང་རང་ཚོ་ལས་རྒྱུ་འབྲས་ཟེར་གྱི་ཡོད་རེད་བ། བདེན་པ་ནི་བདེན་པ་རེད། ཉི་མ་གཅིག་མཐའ་ཧྲལ་སེལ་གྱི་རེད་བསམ་པ་དྲན་གྱི་འདུག་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི། དེའི་ནང་གི་དཀའ་ངལ་དེ་དེ་འདྲ་དེ་སེལ་མ་ཐུབ་པ་ཡིན་ན། དགྲ་རྒྱ་མི་ཕྱོགས་ནས་དེ་འདྲ་སེལ་ཡ་ཟེར་གྱི་འདི། ད་གཉིད་ལམ་གྱི་སྐད་ཆ་རེད་བསམ་པ་དྲན་གྱི་འདུག་བྱས་ཙང་། སྤེན་པ་ཚེ་རིང་ཟེར་གྱི་འདི་གི་ལས་ཀ་བྱས་བཞག་པ་དེ་ལ་ཡིད་ཆེས་དང་། དངོས་གནས་རེ་བ་ཟེར་རྐང་གཅིག་ཡང་མེད་ཞུ་གི་ཡོད། ད་སོ་སོའི་གཞུང་དེ་ལ་མི་མང་ཆེ་ཡིད་ཆེས་བརླག་ཚར་ཀྱོག་རེད། ཁ་ནས་མ་ཞལ་ནས་མ་གསུང་བརྗོད་ཐུབ་ཀྱི་ཡོད་མ་རེད། ད་ཅིག་རྣམ་པ་ཚོ་གཟིགས་དང་། སྤྱི་ཚོགས་ལ་ཁྱོན་ཡོངས་ཤོག་ཁག་གཉིས་གཉིས་རེད། ས་གནས་ག་པ་ཡིན་ནའི་ཤོག་ཁག་གཉིས། གཞུང་ཡིན་ནའི་ཤོག་ཁག་གཉིས། ད་དེ་འདྲའི་གི་གནས་སྟངས་ཐབས་སྐྱོ་པོ་གནས་སྟངས་དེ་འདྲའི་ཆགས་བསྡད་ཡོད་རེད། དེ་སུས་བཟོས་པ་རེད་ཟེར་ན། སྤེན་པ་ཚེ་རིང་གཙོ་བོ་གྱུར་བའི་གང་ཟག་ཅིག་རགས་པ་ཆབ་སྲིད་པ་ཁ་ཤས་ཤིག་གིས་བཟོས་བཞག་པའི་གི་གྲུབ་འབྲས་རེད། ཨ་ནི་ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་དངོས་གནས་དྲང་གནས་ཁོང་ཚོ་ལ་ནི་བཟའ་ཟླ་བུ་ཕྲུག་མེད། དགེ་བའི་བཤེས་གཉེན་ལྷ་རམས་པ་ཧ་ལས་པ་དེ་འདྲ་ཡོད་རེད། ག་རེ་ཡིན་ནའི་བསྟན་པ་ཆབ་སྲིད་ལ་དགོངས་པ་བཞེས་བྱས་ནས་དྲང་པོ་དྲང་བཞག་གསུང་མཁན་དེ་ཚོ་ལ་ནི་དགྲ་མཐོང་མཐོང་བྱེད་ཀྱི་འདུག་བ། ད་དེ་འདྲས་ང་རང་ཚོའི་དུས་ཚོད་འདི་གནས་སྟངས་ཉག་ཕྲ་པོ། ང་རང་ཚོ་དངོས་གནས་བསོད་ནམས་སྐམ་བྱས་ནས་ག་འདྲའི་འདྲ་པོ་ཆགས་བསྡད་འདུག་དེ་འདྲས་སོང་ཙང་ང་རང་ཚོ་དགོངས་པ་བཞེས་བྱས་ནས་ཡ་རྣམ་པ་ཚོ་ནས་གང་ཐུབ་ཐུབ་གནང་གི་ཡོད་རེད་ལ། ད་དུང་ཡིན་ནའི་མུ་མཐུད་བྱས་ནས་སེམས་ཤུགས་མ་ཆག་པ་བྱས་བྱས་ནས། ལས་འགུལ་ཐོག་ལ་འབད་བརྩོན་ཧུར་ཐག་གནང་རོགས་གནང་འབོད་སྐུལ་དང་རེ་བ་ཞུ་གི་ཡོད། སོ་སོ་རང་ཉིད་ལྟ་བུ་ཆ་མཚོན་པ་ཡིན་ན་རྡ་རམ་ས་ལ་དང་ས་ཐག་རིང་བའི་རྐྱེན་གྱིས་དངོས་སུ་བཅར་ཐུབ་ཀྱི་མི་འདུག་ཡིན་པ་ཡིན་ནའི་གང་ཅིའི་ཐོག་ནས་ཡང་རེ་བ་དང་སྨོན་ལམ་ཞུ་གི་ཡོད་ལ། གང་ཅིའི་ཐོག་ནས་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཞུ་གི་ཡོད། ཨ་ནི་ནོར་བ་དང་འཛོལ་བ་ཡོད་པ་ཡིན་ན་དགོངས་འགལ་མེད་པ་ཞུ། དམངས་གཙོ་ཡིན་པའི་ཆ་ནས་སོ་སོའི་སྒེར་གྱི་བསམ་ཚུལ་དེ་ད་རིང་མདོར་བསྡུས་ཅིག་འདུག་ཞུ་བ་ཐལ་སོང་། ལགས་སོ། བཀའ་དྲིན་ཆེ། ཞུས་ཟིན་པ་ཡིན།